སྐྱིད་པོ་འབའ་ཐང་ཆུ་ནང་སྐྱིད། བདེ་སྐྱིད་གྲོང་ཁྱེར་མཉམ་དུ་བསྐྲུན། ཨ་ནི་གྲོགས་མོ་ཚང་མ་གཏམ་བཟང་ཅིག་སླེབས་བྱུང་། ཨ་ནི་རིན་པོ་ཁ་ཁ་གི་སྐྱིད་པོ་རྩེ་དྲུག་དེ་ཁྱེར་དེ་ནི་གྲངས་ཐོ་འགོ་ལ་སླེབས་འོང་ར། ཨ་ནི་ལོ་གཅིག་ལ་གྲ་སྒྲིག་ཡས་གི་འོང་ཡ་ནི་འོ་ར་ལ་འོང་གི་འབྲིང་རིམ་ཆུང་ཆུང་དེ་ནི་སླེབས་འོང་ར། ཨ་ནི་དེ་རྩེ་དྲུག་གི་ཤུགས་ལ་བརྟེན་གི་འོང་ཡ་ནི་འོ་ར་རྫོང་གི་མི་མང་ཤོག་ལ་འཚོ་བ་ལ་ལ་འོང་ཡ་འདས་པོ་ཕ་ཡིན་རྒྱུ་ད། ཨ་ནི་སྐྱིད་པོ་ཡིན་རྒྱུ། ཨ་ནི་ཨ་དེ་ལ་འབྲེལ་བ་ཡོད་རྒྱུ་དེ་ནི་ཁྱོད་ཀྱི་འོང་ཡ་རྒྱུ་མཚན་གཙོ་བོ་ནི་འདི་རེད། ཨ་ནི་འབྲིང་རིམ་ཆུང་ཆུང་ཨ་དེ་ནང་ཡ་ཆ་ཅིག་འབྲི་གི་རེད་ཟེར་ན། འོང་ཡ་ནི་ཧིན་རི་འོ་ར་སྐད་འཕྲིན་ཕ་ལེ། ཨ་ནི་འདི་ནང་ཡ་སྐྱིད་པོ་རྩེ་དྲུག་སྡེ་ཁུལ་ཟེར་གི་གཞི་ག་དེ་ཕ་ཅིག་རྒྱོབ། ཨ་ནི་འདི་ནང་ཡ་འབྲི་གི་ད་ཡིན་རེད། ཨ་ནི་འདི་ནང་ཡ་འབྲི་གི་ཁ་ཁ་གི་སྒོ་བྱང་དེ་ཕ་དང་། ཨ་ནི་ཁོང་ལོང་རང་བཞིན་དུ་ལོ་ཧི་འདུག་ས་ག་ཚོད་ཅིག་ན་སླེབས་འོ་རེད། འོང་ཡ་ནི་འོ་ལ་མ་ཚད་ལི་ལོ་ཨ་ནི་ཧི་ལོ་ཞོ་ཞོ་ཡོད་མི་གི་ཧ་དྲ་ཐོག་འགོ་ད་དྲ་ཐོག་ཧོ་ཚང་མ་ལོ་ཧི་ལོ་རུ་དོན་ཡོད་རེད། ཨ་ནི་ནོ་ལས་ཁ་ཆེ་ཡོད་ན་ནོ་ཞིག་ན་ཁོ་བཙལ་ཆོག་རེད། ན་འདི་ནི་སེམས་བདེ་མོ་ཅིག་མ་རེད། ཨ་ནི་འདི་ནང་ལ་རྐང་བཙུགས་ལ་སྐྱིད་པོ་གི་སྐར་མ་སོ་ས་ཡོད་རེད། ཨ་ནི་མི་བསད་པ་དང་ད་ནི་ཡར་འདྲ་ད་ནི་སྐར་མ་100་སྟེར། ཨ་ནི་དུས་རྒྱུན་ཐོག་ལ་ལས་ཀ་ཡག་པོ་ལས་མི་ད་ཅི། འོང་ཡ་ནི་སྡེ་ཁུལ་གི་ལས་ཀ་ནང་ལ་ཧུ་དུ་མི་ཏྲི་ཚང་མ་ལ་ནི་ཁ་ཁའི་སྐར་མ་ལོན་རེད། ཨ་ནི་སྐར་མ་ཨ་དི་ནི་ཁོ་གི་ནི་ཁ་ཁ་གི་འོང་ཡ་ཚི་རེ་ཉོ་ས་ནང་ཕ་ལ་ཁ་ཁ་ཆི་དགོས་ན་དི་རྒྱུ་ཆོག་རེད། ཨ་ནི་མ་ཚད་གི་སྐར་མ་སོ་རྒྱུ་གི་ལུགས་སྲོལ་འདི་ནི་བྱ་བ་བཟང་པོ་སྒྲུབ་གི་གསོལ་རས་སྟེར་རྒྱུ་གི་དམིགས་ཡུལ་རེད། ན་འདི་ཚང་མ་ནང་ར་གྲོང་མི་ཤོག་གི་འོང་ཡ་གྲོང་མི་ཐམས་ཅད་མགོ་ཕ་ལོ་ནི་ཡ་བསམ་འཆར་ཕུལ། འོང་ཡ་ནི་གྲོས་ཡེ་ནི་ཐག་གཅོད་ཡེ། ནི་འདི་བྲེ་ནི་ཁ་ཁ་གི་སྡེ་ཁུལ་གི་ཁ་ཁ་གི་འགན་ཁུར་གི་རེད། གྲོང་མི་ཐམས་ཅད་ཤེས་འོང་ན་ན་འདི་ནང་ར་འོང་ཡ་དྲ་མིག་གི་རྐང་བཙུགས་གི་གྲོས་ས་རེད། ན་འདི་ནི་དྲ་མིག་ནང་ཡང་ཚུད་ཐེངས་མང་གི་མི་ཤོག་མི་ཚོ་འོང་ཐུབ་མ་རེད། ནང་ར་ཚུན་ཚེ་གྲུ་རུ་གི་ལས་ཀ་ཡིན་ན། འོང་ཡ་ནང་ར་ལས་ཀ་གི་ཐག་གཅོད་ཡིན་ན། ཨ་ནི་རོགས་དན་ཕ་ཡ་ཚི་ཡ་ཡིན་ན། ཨ་ནི་ལོ་ལོ་ཡས་གི་ལས་ཀ་ཆི་ལས་ན། ཨ་ནི་འདི་ནང་ཡང་འོང་གི་ལས་ཐུབ་རེད། ཨ་ནི་ཁ་ཁ་གི་ལོ་གོ་གི་ལས་ཀ་འདི་ནི་ཨ་ནི་ར་ཁ་ཁ་གི་ཐད་བཅད་ཐུབ་རེད། ཨ་ནི་ཆང་ས་ཞིག་པུ་ཅིག་བཙལ་སོང་ན་ཨ་ནི་འདི་ནང་ལོ་གྲོང་མི་གི་ས་ཁྲ་ཅིག་རེད། ཨ་ནི་འདི་ཕ་ལས་གི་ད་ཚང་མ་ཅིག་བཙལ་ལེན་རེད། ཨ་ནི་ར་རྫོང་གི་སྐྱིད་པོ་ཆང་ས་ད། འོང་ཡ་ཨ་ནི་ར་གྲོང་མི་གི་ཞོ་ཡས་ས་ས་ཆ། ཨ་ནི་ཁོ་འདུག་ས། འོང་ཡ་འདི་སྤྲད་ནི་ཁོ་ལོང་སྒོ་ནོར་ཤི་རི་དུས་ཚོད་འདི་ནི་དོང་སིང་སིང་ཡིན་རེད། ཨ་ནི་ཧོ་ལོང་རོ་སྤྲད་ཚུལ་གྱིས་འབོད། ཨ་ནི་སྐྱིད་པོ་ནི་ཕ་གི་ཆང་ཆུ་རེད། ཤི་ཐུག་ཞོ་བཞི་གི་བསམ་འཆར་ཡག་པོ་ཡོད་ན་ཨ་ནི་ནོར་བཞི་ན་འདི་མགོ་ཡ་སི་ཆུ་རེད། ཨ་ནི་ར་ཤུ་ཅི་འདི་ནི་ཁྱིམ་ཚང་ཕ་ཡག་པོ་ཅིག་བཟོ། ཨ་ནི་འདི་ནོར་ལོ་ཝང་ལ་ཁ་ཁ་ལ་དབང་བའི་གི་འོང་ཡ་རྩི་འབྲུ་གི་ཡིག་ས་ཡོད་རེད། ཨ་ནི་ལས་ཀ་ལས་མི་གི་ཧུའི་ཆུ་ནང་ཡ་འོང་གི་ནི་རོ་དན་ཡས་གི་ཧུའི་ཡ་དྲི་རོ་ཡོད་རེད། ནི་ཁ་ཁ་ཆུ་ནང་གི་ཁྱིམ་ཚང་སྤྲད་གི་འོང་ཡ་མི་སུ་སུ་ཡོད་རེད་ཟེར། འོ་ནི་གི་ཆོ་གི་ཡི་ཆ་སྤྲད་ནི་ནི་ཕ་ལས་ད་ནི་རི་རེད། ནི་རྒྱ་སྐད་ཡག་པོ་བརྗོད་མི་ཤེས་མི་ད་ཅི། འོང་ཡ་ནི་ཆ་འཕྲིན་སྤྲད་སེམས་ནི་འོང་མི་ཐུབ་མི་སྤྲད་ལ་སྐྲག་གི་མ་རེད། ན་འདི་ནི་འདས་པོ་སི་མ་ཡིན་རེད། འོང་ཡ་ནི་ཁ་ཁ་གི་ཆ་འཕྲིན་སྤྲད་ནི་མི་དེ་སུས་ལ་བཤད་མ་རེད། ནི་སེམས་ཁྲལ་ཕུ་ནི་ཡོད་གི་མ་རེད། ཨ་ནི་ཝང་ལ་འབའ་ཐང་ཁ་ཁ་ལ་དབང་བའི་གི་སེམས་ཁྲལ་མི་གི་ཤོད་ཆེ་ཡོད་རེད། འོང་ཡ་ནི་ཁ་ཁ་ཆུ་ནང་ལ་བཀྲ་ཤིས་པའི་གི་ལས་ཀ་ཆི་ལས་ན། ཨ་ནི་འདི་ངོ་ཡ་ཅི་དབང་གི་ད། འོང་ཡ་ནི་ཚུན་ཚེ་གྲོ་རུ་སོང་མ་གི་རི་ཡི་གི་ནི་སྨན་ལམ་ལ་འཇོག་འོང་རེད། ཨ་ནི་ཝང་ལ་འདི་ཐང་ལ་ཡ་དྲི་བ་ཡེ་ཆུ་ཆུ་གི་AS་འདི་ཡོད་རེད། ཨ་ནི་ཁ་ཁ་གཟུགས་པོ་ལྟ་ཞིག་གི་འོང་ཡ་ནང་དོན་ཧ་མི་གོ་ན། ཨ་ནི་འདི་ཕར་ལས་ཡ་ད་ནི་འདི་ནང་ཡ་ཚང་མ་ཧི་ལ་བཤད་འོང་རེད། ཨ་ནི་ཁྱིམ་མི་ཚང་མ་གི་འདི་ཐང་ལ་ཕན་ཐོགས་རེད། རྫོང་ཁུལ་ཡ་འདི་ནང་ར་ཚང་མ་གི་ཆུ་ནང་རེད། སྐྱིད་པོ་རྩི་འབྲུ་སྡེ་ཁུལ་ཡ་འདི་ལ་ནང་ར་ཚང་མ་གི་འོང་ཡ་སེམས་ཁྲལ་ཡེ། ནི་ཚང་མ་གི་སེམས་པ་བཟོ། ནི་ཚང་མ་གི་ཡ་ཆུ་ཅི་ཤོང་གི་འདུག་ན་འདི་ནི་དྲ་ཐོག་གི་ཡ་སེམས་པ་སྣེ་བཟོ་ཡ་ཡོད། ནི་འདི་ནང་ལ་ཝང་ལ་ཕ་ཡག་པོ་བཟོ་རྒྱུ་གི་ལས་ཀ་མང་པོ་རེད། ནི་མི་ཚང་མ་ཡག་པོ་རེད་ཨ་ནོ་མི་ནོ་ལྟ་རྒྱུ་འདི་ནི་དགའ་སུ་ཡོད། ནི་ཧུའི་ལ་བསམ་འཆར་ཆི་ཡོད་ན་ནི་ར་གྲོང་མི་ཐམས་ཅད་ཀྱི་འོང་ཡ་བསམ་འཆར་བསྡུ་ས་འདི་ནང་ཡ་ནི་ཡི་གེ་བྲི་ཤོག་ནི་ར་ཚང་མ་གི་ཁོ་པ་ཡག་པོ་ཅིག་རེད་ཐུབ་ད། ན་འདི་ནང་ཡ་ཆེན་ཅིག་འོང་གི་རེད་ཟེར་ན་ནི་མི་དེ་ཡི་གེ་ངོ་ས་འདི་ནང་ལ་འོང་ཡ་02་ཨང་རྟགས་ཟེར་འདི་ནང་ལ་འོང་ཆུ་རེད། མེད་ན་ནི་ནི་སྐད་འཕྲིན་ནང་ལ་འབྲིང་རིམ་ཆུང་ཆུང་ནང་ལ་འོང་ཡ། སྐྱིད་པོ་རྩི་འབྲུ་སྡེ་ཁུལ་ཟེར་དེ་ཡི་གེ་དེ་ཡ་བརྗོད་གི་ད་ནི་ནི་ལ་འོང་ཆུ་རེད། མེད་ན་ནི་ནི་ཀྲུང་ཧྲན་ཐམས་ཅད་ཀྱི་སྐྱིད་པོ་གྲུ་བཟོས་ནི་འགྲོ་གི་ནི་ལས་ཀ་ལས་མི་གི་ཧུའི་རུ་ཡས་གི་མ་ལྷོ་རེད། ནི་འཇུ་པ་དེ་ནང་ཡ་འཛུལ་ཧོས། ནི་ར་ཤུ་ཅི་གི་འོང་ཡ་ར་འབོ་གི་འཚོ་བ་ལ་ལ་ཏོ་དུ་མི་ཡས་ཀྱི་ད་ཅི། འོང་ཡ་ནི་ཇེ་ཡག་ད་ཇེ་ཡག་རེ་ཇི་ལ་ཧུ་ཅི་འཇོག་མཐོ་སྒང་ནང་པའི་ས་ཆ། སྐྱིད་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་བརྗོད་ནི་འབའ་གི་དོན་དག་བཤད་པ། ཚང་མ་བདེ་མོ། འབའ་སྐད་གསར་འགྱུར་ལ་ལྟ་བ་དགའ་བསུ་ཞུ། ཨ་རིའི་ངོ་རོ་གཟའ་ཁ་འདི་ནང་ལོ་འབའ་གི་ལས་ཀ་ཆི་ཆི་ལས་རེད་ཟེར་ན་ཨ་ང་ད་ཞུ་ཞིག་ལྟ་ས་འགྲོ། ཧིན་རི་འོ་རོ་ཆི་བཤད་གི་རེད་ཟེར་ན་ཨ་ནི་ལས་ཀ་ཧིན་ཚན་རེ་ཡག་པོ་ལས་རྒྱུ་གི་ཅི་བཤད་འོང་། ཟླ་3་པའི་གི་ཚེས་པ་13་ནང་ལོ་ནི་འོ་རོ་རྫོང་གི་2026་ལོ་གི་འོ་ཡ་དམག་མི་བསད་པ་ཕ་ཤེས་བཞི་གི་ལས་ཀ་གི་ཆོ་འདྲི་ཅི་ལས་མེད་རེད། ནི་འོ་རོ་འབའ་ལོ་ཕོ་སར་དོང་སིང་སིང་འདྲི་ཅི་ཅི་མང་མི་ཤེས་མེད་རེད། ཨ་ནི་དམག་མི་བྱེད་ས་དེ་འགོ་ལོ་ཕོ་གསར་ཅོ་ཅོ་གི་འོང་ཡ་དམག་གོས་དང་ཨ་འདྲ་མི་འདྲ་ཚུ་གོན། ཨ་ནི་ཧོན་ཆུ་ལོ་མི་སྡུག་མང་མང་ཆོ་གི་ཕ་ཏོག་གི་རྫི་གོ་འདྲ་ཕ་ལོང་མེད་རེད། ཨ་ནི་དེ་འགོ་ལོ་མི་མང་མི་འཛོམས་མ་ཚད་ལོ་ནོ་རུ་རྫོང་བའི་ཧྲུའུ་ཅི་བློ་བཟང་ལྷ་སྒྲོན་དང་ཨ་ནི་རྫོང་བའི་ཧྲུའུ་ཅི་གཞོན་པ་རྫོང་དཔོན་ཞྭ་ཅིན་པོ་ཨ་ནི་བ་ལ་འོ་རུ་རྫོང་གི་དཔོན་མི་སྤྲོད་དུ་ཚང་མ་ཅིག་འོང་མེད་རེད། ཨ་ནི་བ་ཡ་ཁོ་ལོ་ཕ་ལོ་ཁ་དོག་ཅིག་བརྗོད་ཨ་ནི་དེ་འདྲ་ཅིག་ལ་ཁོ་མེད་རེད། ཨ་ནི་དཔོན་པོ་ཞིག་གིས་ཁོ་ལོ་ཕ་ལྷོ་བཞག་བརྗོད་གི་ཨ་ནི་དམག་ནི་ཕ་ལྷས་འདྲ་རེད་འགྲོ་ལོ་བ་ཡ་ཏང་ལ་ཁ་ཕ་ཡག་པོ་ཉོ་དགོས་སི། བ་ཡ་ནི་ལུས་པོ་སྦྱོང་བརྡར་ཕ་ཡག་པོ་སྤྲད་དགོས་སི། ཨ་ནི་བདེན་པ་བདེན་གཏུག་ཕ་ལས་དགོས་སི། ཨ་ནི་ཧ་ཚིན་ནི་སུ་རེད་ཀྱི་ཨ་ལོན་ལྟ། བ་ཡ་ནི་ཏང་བཟང་གྲས་ཆུ་ནང་ཚུ་བསྐུ། ཨ་ནི་འོ་རོ་འབའ་གི་ཐ་ལོ་བ་ཡ་སྡུག་རུས་བརྗོད། ཨ་ནི་ཡག་པོ་ཕ་ལས་དགོས་ས་སི་མེད་རེད། ཨ་ནི་འདི་ཅི་ཤེས་ཨ་ཤེས། བ་ཡ་མི་གཅིག་དམག་མི་འགྲོ་ན་ཆུ་ནང་ཚང་མ་ནི་སྐད་སྒྲོག་རེད་འདྲ་རེད། ཨ་ནི་འོ་རོ་ཚང་མ་གི་ཁོ་ལོ་ཕ་ཐུ་མི་བྱུང་། ཨ་ནི་ཤི་ཀ་ཨ་དེའི་ནང་ལོ་བ་ཡ་དམག་མི་འགྲོ་མི་གི་ཕོ་གསར་ཚང་མ་ནི་ཨ་ནི་འོ་རོ་རྒྱལ་ཁབ་གི་ཤོད་དགོས་ཡོད་ས་གི་ས་ཆ་ངོ་མ་ཧ་འདྲ་རེད། ཨ་ནི་འོ་རོ་གུ་ལོ་གོ་ལོ་བ་ཡ་ཁྱིམ་ཚང་ཚང་མ་དང་འབྲེལ་བ་ཡོད་དུ་དགོས་མེད་ལས་ཁ་ཅིག་ལ་ལས་མེད་རེད། ཨ་ཕ་ནོ་ནོ་ཤེས་ནི་གྲུམ་པ་རེད་ཨ་ཞོ། ཨ་ནི་ནག་ཆུ་གི་འགྲམ་ལ་འོ་རོ་རྫོང་གི་བ་ཡ་སེམས་ཁྲལ་ནི་ཆུ་གི་མི་སེམས་ལ་ཕན་ཐོགས་ཆུ་གི་ལས་ཁ་ཆོ་དུ་ནི་མི་ཁ་མི་ཆུ་ལས་ནི་བ་ར། ན་འདི་ནི་འོ་རོ་རྫོང་གི་བ་ཡ་མགོ་སྒེར་11800་ཇོ་གི་ཨ་ནི་ཆུ་ལོག་གོ་ས་གི་ལས་ཁ་དུ་ཅི་ལས་མེད་རེད། ཨ་ནི་ལས་ཁ་དུ་ནི་འོ་རོ་གྲོང་ནང་དང་ཨ་ནི་ཚོ་ལ་དྲན་དམ་པ་ཨ་དུ་སྤྲད་གི་བ་ཡ་ཆུ་འོང་ས་གི་ས་ཆ་གི་ཆོ་ཡིན་མེད་རེད། ཨ་ནི་ཧི་མ་དུ་ནང་ལོ་འགའ་རེ་ཅིག་ནི་འོ་རོ་མུ་མུ་ཤོ་ཁོ་ར་རྩིས་མེད་རེད། ཨ་ནི་བ་ཡ་ཆུ་ཆོ་ལྷེའུ་རེ་རུ་སེམས་ཁྲལ་ཆོ་ཅིག་ཡིན་མེད་རེད། ཨ་ནི་རྫོང་བའི་དང་སྲིད་གཞུང་གཉིས་ཀྱི་འགན་འགན་ཇོ་གི་བ་ཡ་ཆུ་འགྲམ་དུ་ནི་པ་ཅོག་ཅོག་ཅིག་བཟོ་ཐོན་མེད་རེད། བ་ཡ་ཨ་ནི་དུ་ནི་བ་ཡ་ཆུ་ཆོ་ཆེན་ཅིག་འོང་ན་ལ་ཀོ་ཐུ་རེ་ས་སི་མེད་རེད། ཨ་ནི་ཆུ་ཁ་ཁོ་ལོ་མུ་མུ་ཞིག་ན་འདྲ་ཤིང་ཞིག་ན་འདྲ། བ་ཡ་དུ་དྲི་ཚང་མ་ནི་སེམས་ཁྲལ་ཕུ་ནི་ཡེ་མི་དགོས་གི་བ་ཡ་པ་ཅོག་ཅོག་ཡིན་རེད། ཁྱིམ་གཞིས་སྲུང་སྐྱོབ་ཡག་པོ་ཡེ་རྒྱུ་མ་ཚད་ལས་ཨ་ནི་ཁ་ཁ་གི་བདེ་ཐང་ལ་སྲུང་སྐྱོབ་ཡག་པོ་ཡེ་དགོས། ཨ་ནི་ཤི་ཀ་རེའུ་རེ། ཨ་ནི་མི་ཤོ་ཕྱི་ལ་མ་འགྲོ་ལས་ཁ་ལས་གཞི་དང་ཨ་ནི་ལས་ཁ་སྤྲད་འགོ་བཙུགས་གཞི་གི་དུས་ཚོད་ཨམ་བ། ཨ་ནི་མི་མང་མི་གཅིག་གི་བ་ཡ་བདེ་ཐང་དཔང་ཡིག་ལས་གཞི་དང་གཟུགས་པོ་ལྟ་ཤེས་ཡེ་འདྲ་ཡ་དགོས། ཨ་ནི་མི་ཤོ་ཕ་རྒྱུ་ཚུ་རྒྱུ་མང་མི་ཡེ་མི་དགོས། བ་ཡ་བཞུ་རི་དགོས་མི་དགོས་གི་ཐ་ལོ་ཨ་ནི་འོ་རོ་རྫོང་སྨན་ཁང་གི་ལྟ་ཤེས་ཡོད་ས་ནང་ལོ་བ་ཡ་ཨ་ནི་སྨན་པ་ལ་ཡ་ལྷོ་ཁྲིའུ་མི་རེད། ཨ་ནི་རྐང་བཙུགས་ལ་ཕ་ལྷོ་མི་ཁྲིད་ཨ་ནི་མི་ཤོ་གི་ཧ་མི་དགོས་ཟེར་ཏེ་ཕ་ཅིག་ལྷོ། བ་ཡ་ཨ་ནི་འདྲ་ཡེ་གི་ཨ་ནི་ལས་ཁ་ལ་འཇུག་པ་ཡག་པོ་རེའུ་མི་རེད། ཨ་ནི་ལྟ་བཤལ་གྱི་ལས་ཁ་ལ་ཤི་ཙོ་འདྲ་ཡག་པོ་འདྲ་རེའུ་མི་རེད། འོ་ཡ་ཨ་ནི་དུས་རྒྱུན་དུ་གི་ལྟ་བཤལ་ཡེ་རྒྱུ་མ་ཚད་ལོ། ཨ་ནི་འོ་ལ་རྐང་བཙུགས་ལོ། ཨ་ནི་འོ་རོ་ལི་ནས་ཨ་ནོ་མི་ནོ་ལྟ་ས་ལ་བཟོ་མི་རེད། ཨ་ནི་མི་ཚང་མ་ལོ་བདེ་བདེ་སྐྱིད་སྐྱིད་ཡེ་གི་ལས་ཁ་ལས། ཨ་ནི་གི་གེ་འབྲུ་འདྲ་ཡེ་ཐུབ་མི་བཟོ་མི་རེད། ཨ་རིང་གི་འབའ་ཁ་ས་ཆ་ནི་བཤད་ཐེངས་འདྲ་རོ། ཤི་རྒྱུ་བར་དུ་འོ་ལ་ཤ་ཨ་ཝང་། ཨ་ནི་མི་ཚང་མ་བཀྲ་ཤིས་བདེ་ལེགས། མཐོ་སྒང་ནང་པའི་ས་ཆ། ཞེས་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་སྦྱོར་ནི་འབའ་གི་དོན་དག་བཤད་པ། ཚང་མ་བདེ་མོ། འབའ་སྐད་གསར་བརྗེ་ལ་ལྟ་བ་དགའ་བསུ་ཞུ། ཨ་རིའི་ངོ་རོ་གཟའ་ཁ་འདི་ནང་ལོ་འབའ་གི་ལས་ཁ་ཆེ་ཆེ་ལས་རེད་ཟེར་ན་ཨ་ང་ལ་ཞུ་ཅི་ཅི་ད་ས་འགྲོ། ཨ་ནི་མི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཨ་རིའི་ནང་རོ་ཧིན་རུའི་འོ་རོ་འབའ་གི་ཨ་ཕ་ནང་ལས་ཁ་གི་ཆོ་ནི་འགའ་ཤེས་འོང་། ཨ་ནི་ལས་ཁ་ག་རེ་རེད་ཟེར་ན། ཨ་ནི་འོ་རོ་མུ་མུ་ཤོ་ལོ་འོང་ཡ་འཚོ་བ་ལ་འབྲེལ་བ་ཡོད་དུ་གི་མི་ལས་ཁ་རེད། ནི་ཧིན་རུའི་ནང་རོ་ཧིན་ཕུང་བཙུགས་མི་གི་སེམས་ཁྲལ་ཡིན་འདི་གི་དཔའ་དཔུང་གི་སྲུང་སྐྱོབ་ཅིག་གི་ལས་ཁ་འགའ་རེ་ཤེས་འོང་། ཟླ་གསུམ་པ་གི་ཚེས་པ་25་ལོ་འོང་ཡ་རོ་རྫོང་ཞིང་འབྲོག་ཞིང་སྡེ་དང་ཚན་རྩལ་ཅུས་གི་རྐང་བཙུགས་ནི་ཁུལ་ནི་ཡ་འོང་ཡ་ལས་ཁ་ལས་མི་མཁས་པ་འདྲ་ཡ་བདེ་འོང་མི་རེད། ཨ་ནི་ཧིན་ཀྲུ་བཙུགས་ས་ནི་ས་ཆ་ན་འགྲོ་གི་འོང་ཡ་རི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 ་ཤི་ནི་འོང་ཡ་དཔའ་དཔུང་འདི་སྲུང་སྐྱོབ་ཆི་འདྲ་ཡེ་གི་རེད་ཟེར་གི་ལག་རྩལ་འདྲ་ཕ་ཅིག་ལྷོ་མི་རེད། ཨ་ནི་མཁས་པ་ཤོ་གི་དུས་འགོ་ཕ་འོང་ཡ་ཆུ་དང་ལུད་དོ་དང་། ཨ་ནི་འོང་ཡ་འབུ་ཕུ་བཞུ་གི་བཀའ་འགོ་ཡོད་རྒྱུ་དང་། འོང་ཡ་ལག་རྩལ་དུ་དེ་དོང་སིང་སིང་དུ་མ་ལྷོ་མི་རེད། ཨ་ནི་མི་ཤོ་ལོ་གོ་ལ་ཐུ་མོ་ཤོ་ལ་ཐུ་མོ་འདྲ་བཟོ་མི་རེད། ཨ་ནི་མ་རྒྱུས་ལེན་འོ་རེད། ལྷ་དབང་གྲོང་ཚོ་གི་དཔའ་དཔུང་བཙུགས་ས་གི་ས་ཆ་ནི་འོང་ཡ་མུའུ་200་ལྷག་ཅིག་ཡོད་མི་རེད། ཨ་ནི་ན་ནིང་ལོ་འོང་ཡ་ཁྲི་12་ཅིག་མ་དགོས་མི་རེད། ཨ་ནི་དུ་ཁ་རི་རི་ལོ་འོང་གི་2600་ལྷག་ཅིག་ཡོད་མི་རེད། ཨ་ནི་ཆེན་མ་འོ་རོ་རྫོང་གི་འོང་ལ་ཕ་ཐ་ཐུ་གི་འོང་ཡ་ལོ་ཤི་ཏྲེ་ཕ་གཞུང་བཅུག་གི་ཡིན་རེད། འོང་ཡ་ཨ་ནི་འོ་རོ་འོང་ལ་ཧིན་ཕུང་བཙུགས་མི་གི་འོང་གི་ཏྲེ་ནི་ཕ་བརྟན་པོ་བཟོ། ཨ་ནི་འོ་རོ་དཔའ་དཔུང་གི་ལས་ཁ་འདི་ནི་ཁོང་ལོ་ཇེ་ཡག་དང་ཇེ་ཡག་བཟོ་འོ་ཡིན་རེད། ཨ་ནི་འོ་རོ་ཧིན་ཕུང་བཙུགས་མི་གི་ལས་ཁ་ནི་བཤད་ཐེངས་རེ་རོ། ན་ཆེན་མ་འོ་རོ་ཤི་ཀ་ལོ་སྨན་གཏོང་བཞི་ལོ་བཟོ་བཟོ་ཡི་གི་ཅིག་གི་ལས་ཁ་འགའ་རེ་བཤད་འོང་། ན་པ་ནོ་འོ་རོ་ནོ་ཤིན་དང་འོང་ཡ་གྲུམ་བུ་རེད་འོང་གྲོང་མི་རེད། ཨ་ནི་འདི་མགོ་ཡ་རླུང་རྒྱུ། ཨ་ནི་མི་སྡུག་འདྲ་མི་འདྲ་གི་རྩི་ཏྲེ་ལྡིང་། འོང་ཡ་ཨ་ནི་ཆམ་པ་ན། ཐ་མི་ཤི་མི་རེད་འདྲེ་མི་གི་མི་མང་པ་ར། ཨ་ནི་མི་ཤོ་ནད་ལྟ་བཞི་ལོ་འདས་པོ་ཡིན་རྒྱུ་ཐ་ལོ། ཨ་ནི་འོ་རོ་འབའ་ཐང་རྫོང་གི་མི་དམངས་སྨན་ཁང་གི་འོང་ཡ་ནད་ལྟ་བཞི་གི་སྒྲིག་ལམ་འདི་ནི་ཕ་ཡག་པོ་འདྲ་བཟོ་མི་རེད། ཨ་ནི་སྨན་པ་ཤོ་གི་འོང་ཡ་རང་རིགས་ཡས་གི་ཕ་ཁྲིད་སྟོན་ཡས་འདྲེ་མི་རེད། ཨ་ནི་མི་ཤོག་ལོ་ནད་ད་རེ་རུ་ལོ་བང་སྒྲིག་གཞི་གི་ཆུ་ཚོད་དུས་ཚོད་ལ་བཞུགས་རེ་རེ་མི་དགོས་མི་ཟིན་མི་རེད། ཨ་ནི་སྨན་པ་གི་འོང་ལ་སེམས་ལྷོད་ལྷོད་འདྲི་ཡས་གི་འོང་ཡ་ཆ་མ་ན་གཞི་ད་ཅི་འོང་ཡ་སྣ་མི་ཤེས་རེ་ཞིག་གི་ན་དོང་ཆི་ནི་ཡིན་རེ་ཟེར་གི་མི་སྤྲད་ལ་ཕ་ཅི་ལྷོད་མི་རེད། ཨ་ནི་ལས་མ་འོང་ལ་སྨན་ཁང་གི་འོང་ཡ་ནད་ལྟ་གཞི་གི་དུས་ཚོད་དེ་ནི་ཕ་རིང་མི་འདྲི་བཟོ་འདྲི་མི་རེད། ཨ་ནི་འོ་རང་མོ་མོ་ཤོག་གི་ལུས་པོ་འདི་ཐང་གཞི་ནི་ཁོང་ལ་སྲུང་ཤུ་ཨ་རེ་མི་རེ་བཟོ་མི་རེད། ནད་ལྟ་གཞི་ལ་འགན་སྲུང་ཐོང་འོང་གི་ལ་ནི་རེ་བ་ཐོང་། ཨ་ནི་འོ་རང་བོ་གི་ཤི་ཀ་ལ་ནི་འོང་ཡ་སྲིད་ཇུས་ཡག་པོ་བཞིན་མ་ཚད་ལོ། ཨ་ནི་འོ་རང་ཡུལ་ལྗོངས་ལ་ཡག་པོ་རེད། ཨ་ནི་ཁ་མི་མི་འདུག་ཧོ་རེད། ཨ་ནི་མི་ཚང་མ་གང་འོ་རེད་རོ་རོ་ཕ་ཡུལ་གི་འོང་ཡ་ཤི་ཀ་གི་མཛེས་ལྗོངས་ལ་དུམ་ད་འགྲོ། གནས་ཆུང་གི་དཀར་མཛེས་ལ་རྫོང་གཞི་གི་ཁ་ཆེན་ཡོད། ཨ་ནི་འོ་རང་བོ་གི་ཁ་མི་མི་འདུག་ནི་ཁྲ་དེ་དེ་ཧོ་ནོ་རེད། ཨ་ནི་འོ་རང་རྩ་ར་ཐོང་དེ་གི་ཁ་མི་མི་འདུག་གི་འོང་ཡ་བོད་ཁང་གྲི་ཚི་གོ། ཨ་ནི་ལུ་གོ་ནི་ཤིང་ཧོང་དེ་དེ་འདྲི། ཐག་རིང་མི་ད་རེ་ནི་གངས་རི་རེད། ཨ་ནི་ཡུལ་ལྗོངས་འདི་ནི་མཛེས་ལ་སི་མ་རེད་ཡ། མོ་མོ་ཤོག་ད། ཨ་ནི་ཕྱི་ར་ཡ་དགོང་མོ་ཆང་མི་རོ་གྲི་ཚང་མ་ཙི་འདྲི་ཆུ་དོ། ཨ་ནི་ཁ་མི་མི་འདུག་ཧོ་ལ་ཕ་མེ་ཅི་ཕ་སོ། ཇ་ཅི་ཕ་འཐུང་། རྫ་ཟི་ཅི་ཕ་ཟ། ཨ་ནི་གངས་རི་ལ་ཕ་ཅི་ལྟ། ཆུ་དྲ་གྲི་ཕ་ཅི་ཉོས། ཨ་ནི་ཕྱི་ལ་ཡ་དགོང་མོ་གྲི་ཚང་མ་ནི་འབའ་ལ་འོང་ཅི་ལ་དགའ་སི་ཡོད། ཨ་ནི་འོ་ར་ཕ་ཡུལ་གི་དུས་ཚོད་ཡག་པོ་དེ་ནི་ལ་ཤེས་པོ་ཅི་ཕ་ཅི་ཆང་། ཨ་རིང་གི་འབའ་སྐད་ས་ཆ་ནི་བཤད་ཐེངས་རེ་རོ། ཤེས་ཀྱི་པ་ཚང་བ་ལ་བཤད་ཨ་ཝང་། ཨ་ནི་མི་ཚང་མ་བཀྲ་ཤིས་བདེ་ལེགས། མཐོ་སྒང་ནང་པའི་ས་ཆ། སྐྱིད་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་སྦྱོར་ནི་འབའ་གི་དོན་དག་བཤད་པ། ཚང་མ་བདེ་མོ། འབའ་སྐད་ས་ཆ་ལ་ལྟ་བ་དགའ་བསུ་ཞུ། ཨ་རིང་ངོ་རོ་གཟའ་ཁ་དེ་ནང་ལོ་འབའ་གི་ལས་ཁ་ཆེ་ཆེ་ལ་ཡོད་ཟེར་ན་ཨ་ང་ད་ཤུ་ཅི་ཅི་ལྟ་ས་འགྲོ། ཨ་ནི་ཨང་དང་པོ་ནི་ཨ་ནི་འོ་རོ་ལས་བྱེད་པ་གི་ལས་ཁ་འགའ་རེ་ཅིག་བཤད་འོང་། ཨ་ནི་ཨན་ཅི་ས་ཤེ། ཉི་ཁོ་འཇུ་པ་འཇུ་ཐུག་འཇུ་འདི་ནི་ཁྱུང་ཁོ་གི་ཡག་པོ་ཁྲིད་ཐ་རེད། གྲོང་གསེབ་དར་རྒྱས་གཏོང་རྒྱུ་འདི་ནི་གྲོང་ཚོ་ནང་མ་འདུག་དུ་མོ་འགོ་ཁྲིད་ཨང་དང་པོ་དང་ཨ་ནི་འདི་ནང་མ་ལས་ཁ་ལས་དུ་མི་འདྲ་གཙོ་བོ་ཡིན་རེད། ཉི་མ་འགའ་རེ་ཧུན་ལོ་ནོ་རོ་འབའ་ཐང་རྫོང་གི་ཀོང་ཙུའུ་ལོ་2026་ལོ་ལོ་འོང་ཡ་གྲོང་ཚོ་ནང་མ་འདུག་དུ་མོ་འགོ་ཁྲིད་ཨང་དང་པོ་དང་ཨ་ནི་ལས་ཁ་ལས་དུ་མི་འདྲ་སོང་མ་ཕ་སད་པ་ཅིག་རྒྱུ་མེད་རེད། ཨ་ནི་རྩ་འཛུགས་ཡས་གི་འོང་ཡ་གཞུང་བདག་ཧིང་ཚད་མི་ཅིག་སྤྲད་མེད་རེད། ཨ་ནི་གཞུང་བདག་འདི་ཆི་ཅིག་སྤྲད་ཟེར་ན། འོང་ཡ་ཨ་ནི་སློབ་ཚན་ནང་ལ་སྦྱོང་རྒྱུ་དང་། ཨ་ནི་མ་ལག་ལེན་གཏོང་རྒྱུ། ཨ་ནི་མ་འདུག་གི་གྲོས་ཡས་རྒྱུ་ཨ་ཏི་ཚང་མ་ཅིག་སྦྱོང་མེད་རེད། ཨ་ནི་ཁོ་ལོ་ཕ་ལོ་འོང་ཡ་ཨ་ནི་འོ་རོ་ཏང་གི་རྩ་འཛུགས་འདི་རྒྱ་ཆེན་པོ་ཆི་ཅིག་བཟོ་དགོས་རྒྱུ་དང་། ཨ་ནི་འོ་རོ་གྲོང་ཚོ་གི་འོང་སྒོ་འདི་ཆོག་ཆི་ཅིག་བཟོ་དགོས་རྒྱུ། ཨ་ནི་གཞི་རིམ་གྱི་རྩ་འཛུགས་འདི་ནི་ཡག་པོ་ཆི་ཅིག་བཟོ་དགོས་རྒྱུ་འདི་སྤྲད་ཕ་ཅིག་སློབ་མེད་རེད། ཨ་ནི་མོ་མོ་ཤོག་ལས་བྱེད་པ་ཨ་ན་ན་སྤྲད་གི་འོ་རོ་འགོ་ཁྲིད་གི་ལས་ཁ་ལས་འུ་རེན། ཨ་ནི་འོ་རོ་གྲོང་ཚོ་གི་འོང་ཡ་འཚོ་བ་འདི་ནི་ཇེ་ཡག་དང་ཇེ་ཡག་རེད་ཟེར་གི་ཡིད་ཆེས་ཡོད། ཨ་ནི་ཨ་ཆེན་མ་འོ་རོ་སློབ་གྲྭ་ནང་ལོ་གསར་བརྗེ་གི་སློབ་ཁྲིད་ལ་ཅིག་ལྟ་འགྲོ། དོང་ས་དུས་ཆེན་གི་ཧུན་ལོ་ཨ་ནི་འོ་རོ་འབའ་ཐང་རྫོང་ནང་སློབ་གྲྭ་ཅོ་གི་ཨ་ཀོ་ཤོ་ལོ་འོང་ཡ་བསམ་བློ་ཆབ་སྲིད་གི་སློབ་ཚན་ཡག་པོ་ཅིག་སློབ་མེད་རེད། ཨ་ནི་ཨ་འདི་སྤྲད་ནི་ཨ་ཀོ་ཤོ་ལོ་ལོ་རྒྱུས་སྤྲད་ཚན་ནི་མ་གོ་ཅི་ད། ཨ་ནི་ཡ་དྲིན་ལན་དྲི་ཡ་དྲིན་ཅིག་གི་ཐ་ལ་རེད། སྲིད་གཞུང་སློབ་ཆུང་གི་ཨ་ཀོ་ཤོ་དཔའ་བོ་གི་དེ་རིང་ཡོད་ས་ནང་ཡ་འགྲོ། ཨ་ནི་དམག་མི་རྒད་པོ་གི་འོང་ཡ་དཔའ་བོ་གི་གཏམ་རྒྱུད་དྲི་ཕ་ཅིག་ཉོས། ཨ་ནི་བ་ལ་དཔའ་བོ་གི་དེ་རིང་ལོ་ཚོད་མང་མང་ཕ་ཀོ། ཨ་ནི་ཤོ་ད་རྒྱུ་འདྲེ་མེད་རེད། མོ་མོ་སློབ་ཆུང་གི་ཨ་ཀོ་ཤོ་གི་མི་སྡུག་ཤོ་ཡ་ཅིག་འབུལ། ཨ་ནི་གསར་བརྗེ་གི་སྙན་ངག་ཤོ་མ་ཅིག་འདོན། ཨ་ནི་འོ་མ་ཆེན་གི་འོ་རོ་རྒྱལ་ཁབ་ལོ་དགའ་དུ་ཞིག་གི་སློབ་ཁྲིད་ཡག་པོ་ཅིག་སློབ་མེད་རེད། ཨ་ནི་རྫོང་སློབ་འབྲིང་གི་འོང་ཡ་སྔོན་གཤེགས་དཔའ་བོ་ཤོ་ཡ་དྲན་གསོ་རྒྱུ་དང་། ཨ་ནི་སློབ་ར་གི་སྒྱུ་རྩལ་དུས་ཆེན་གྲས་ཤུགས་ཅིག་ལོ་ལོ་ཡས་མེད་རེད། ཨ་ནི་ཨ་ཀོ་ཤོ་གི་སྙན་ངག་ནང་ལོ་འོང་ཡ་སྔོན་གཤེགས་དཔའ་བོ་ལོ་དྲན་གསོ་རྒྱུ་དང་། ཨ་ནི་འོ་རོ་རྒྱལ་ཁབ་ལོ་ཡ་དྲིན་ལན་གསོ་རྒྱུ་གི་བསམ་པ་འཇིག་ཁོ་མེད་རེད། ལས་ཁ་འདི་ཤོག་ནི་གསར་བརྗེ་གི་ས་བོན་འདི་ཨ་ཀོ་ཤོ་གི་སེམས་ནི་མ་སོ་སོ་ཟུག་བཅུག་རྒྱུ་དང་། འོང་ཡ་ཨ་ནི་འོ་རོ་དཔའ་བོ་གི་བསམ་པ་འདི་ནི་མི་རབས་དང་མི་རབས་མ་རྒྱུན་འཛིན་ཡས་ཐུབ་རྒྱུ་གི་ཐ་རེད། ཨ་ནི་ལས་མ་འོ་རོ་གྲོང་གསེབ་དར་རྒྱས་གཏོང་རྒྱུ་གི་ལས་ཁ་ཡག་པོ་ཅིག་བཤད་འོང་། ཨ་ནི་འོ་རོ་འབའ་ཐང་རྫོང་དེའུ་བྲན་གི་མོ་མོ་ཤོག་གི་འོང་ཡ་འོང་གི་ཡག་པོ་རེ་རྒྱུ་གི་ལམ་ཡག་པོ་འདྲ་གཉིས་ལོན་མེད་རེད། ལས་ཁ་ཨང་དང་པོ་འདི་ནི་སྦྲང་མ་སྲིད་གཞི་གི་ལས་ཁ་རེད། ཨ་ནི་ཉིན་མོ་ལོ་གི་གྲོང་ཚོ་གི་འོང་ཡ་སྦྲང་མ་སྲིད་གཞི་གི་ས་ཆ་འདི་འགོ་ལོ། ཨ་ནི་ཚན་རིག་གི་ལོ་ཐོག་འདི་ཤོད་གི་ན་ནིང་ལོ་གཅིག་ལོ་སྦྲང་76་ཅིག་འོང་མེད་རེད། ཨ་ནི་དེ་ཁ་རེ་རེ་ལོ་ལོ་རེ་རེ་ནང་ལོ་འོང་ཡ་འོང་གི་ཁྲི་1་ལྷག་ཅིག་ཡར་ལྷག་འོང་བཅུག་མེད་རེད། ལས་ཁ་ཨང་གཉིས་པ་འདི་ནི་ནོ་རོ་བོད་ཕག་གི་ཤ་འདི་ཕ་ཤིང་མི་བཟོ་རྒྱུ་གི་ལས་ཁ་ཅིག་རེད། ཨ་ནི་མོ་མོ་ཤོག་གི་ཕག་འདི་ནི་ཕ་གཟི་སྒྲ་ལ་ཕ་བཙོང་མེད་རེད། གཟི་སྒྲ་གི་ཤ་འདི་ནི་ཕ་ཚོ་ཤ་བཟོ་གི་ཕ་ཅིག་བཙོང་འདྲེ་མེད་རེད། ཨ་ནི་འོ་རོ་གྲོང་ཚོ་ལ་འོང་གི་ཡོད་རྒྱུ་འདི་མི་ཚང་མ་ལ་མ་ཅིག་དགོས་འདྲེ་མེད་རེད། ཕག་ཅིག་སེང་གི་ད་འོང་གི་སྣ་ཁ་གཉིས་ཡོད་རེད། ཨ་ནི་དགུ་གི་ཡག་སེང་འདྲེ་ཡས་ཙི་ནི་ཨ་ནི་འོང་ཡ་གཟི་སྒྲ་ནི་ཕ་ཕ་འོ་པོ་བཟོ་འདྲེ་ཡས་གི་ཨ་ནི་འོ་རོ་དེའུ་བྲན་གི་མོ་མོ་ཤོག་གི་འོང་ཡ་སྣ་ཁ་འདི་གཉིས་ལ་ཕ་བསྟན་གི། ཨ་ནི་འོ་རོ་འཚོ་བ་དྲི་ནི་ཁོང་ལོ་སྦྲང་ད་ལ་ངོ་། འོང་ཡ་ཨ་ནི་ཕོ་ཤ་ད་ལ་ཤིང་འདྲེ་རེད་མེད་རེད། མོ་མོ་ཤོག་འོང་ཡ་ཨ་ད་ནི་འོ་རོ་འབའ་བ་གི་ལས་ཁ་ཡག་པོ་འདྲ་སྣ་ཁ་སང་རེད། འོང་ཡ་ཨ་ནི་ལས་བྱེད་པ་གི་འགོ་ཁྲིད། ཨ་ནི་ཨ་ཀོ་ཤོག་ལོ་སློབ་གསོ་ཕོག་ཨ་ནི་ཐོན་ལས་ལ་རེ་བ་ཡོད། ནི་མི་ཚང་མ་གི་སྡུག་རུས་ཡེ་གི་ད་ནོ་ར་ཤི་པོ་འབོ་ནི་ཇེ་ཡག་ད་ཇེ་ཡག་རེད་རེད། ན་རིང་གི་འབའ་སྐད་གསར་འགྱུར་ནི་བཤད་ཐེངས་རེ་རོ། ཤེས་ཀྱི་པ་དང་བ་ལ་ཤེས་ཨ་ཝང་། ནི་མི་ཚང་མ་བཀྲ་ཤིས་བདེ་ལེགས། མཐོ་སྒང་ནང་པའི་ས་ཆ། སྐྱིད་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་སྦྱོར་ནི་འབའ་གི་དོན་དག་བཤད་པ། ཚང་མ་བདེ་མོ། འབའ་སྐད་གསར་འགྱུར་ལ་ལྟ་བ་དགའ་བསུ་ཞུ། ཨ་རིའི་ངོ་རོ་གཟའ་ཁ་དེའི་ནང་ལོ་འབའ་གི་ལས་ཁ་ཆེ་ཆེ་ལ་ཡོད་ཟེར་ན་ཨ་ང་ད་ཤུ་ཅི་ཅི་ད་ས་འགྲོ། ཧུན་རིའི་ངོ་རོ་རིག་གནས་ཀྱི་འཚོ་བ་ལོ་འབྲེལ་བ་ཡོད་དགོས་མི་ལས་ཁ་འགར་ཅི་བཤད་འོང་། འཛམ་གླིང་གི་ཡི་གེ་འདོན་བཞིན་གྱི་ཉི་མ་དེའི་ནང་ལོ་ཨ་ནི་ཨ་པ་ལུང་ལོ་རུ་འབའ་ཐང་རྫོང་གི་ནི་ག་མི་ཙི་ཡི་གེ་འདོན་མི་རེད། ཨ་ནི་ཡི་གེ་འདོན་བཞིན་གྱི་ལས་ཁ་དེ་ནི་ག་རེ་རེ་རྫི་གོང་འདྲ་ལས་ནི་གོ་རེད། ཨ་ནི་གཞིས་ཀ་དེ་ཚང་མ་ནི་སེམས་ནི་མ་ཁོག་དུ་མི་ཅི་ཡིན་མི་རེད། གཙང་བོའི་དྲིལ་བསྒྲགས་པུའུ་གི་དུས་རབས་གསར་པ་ཤེས་པ་ལག་ལེན་ལྟེ་གནས་ནང་ལོ་ཨ་ནི་ལོ་ཆུང་སྤྲད་གི་འོང་ཡ་ཡི་གེ་འདོན་བཞིན་གྱི་ལས་ཁ་དེ་ནི་སྣ་མིན་སྣ་ཚོགས་ཅིག་ལས་མི་རེད། ཨ་ནི་ཨ་ཁོ་ཤོག་མ་གོ་གོ་ཡེ་མ་འདུག་གི་འོང་ཡ་ཨ་ནི་ཁ་ཁ་ཡི་གེ་འདོན་ཐེངས་བཞིན་གྱི་བསམ་ཚུལ་དྲིས་ནི་ཕ་ཤེས་ཚི་ཤེས་ཅི་ཡེ། འོང་ཡ་ཨ་ནི་སྐད་གྲགས་ཡོད་མི་གི་ཤེས་པ་དྲིས་ནི་དྲི་བ་དྲིས་ལན་ཅིག་ཏུ་འདྲེ་མི་རེད། ཨ་ནི་ཤུགས་ཅི་ཡེ་གི་ཁས་ལེན་གི་མིང་ཤོག་ཕ་དྲི། ཨ་ནི་རང་རིགས་ཡེ་གི་འོང་ཡ་གནོད་པ་བྱེད་མི་གི་ཡི་གེ་ཤོག་མི་ལྟ། ཨ་ནི་ལི་དུ་གི་ཡི་གེ་ཕ་འདོན། ཨ་ནི་ཤི་པོ་འདྲ་ཡ་ཤི་འདྲ་ཡེ་མི་རེད། རྫོང་རིག་རྩལ་མཉམ་འབྲེལ་གྱི་འགོ་ཁྲིད་ཀྱི་ཤི་པོ་འབའ་བ་ཆུང་འབྲོང་དཔེ་ཀློག་ཟེར་གྱི་རོ་འབའ་ལ་ཨ་ནི་2026་ལོ་སློབ་ཁྲིད་ཨང་དང་པོ་དེ་ནི་འགོ་བཙུགས་མི་རེད། འགོ་བཙུགས་ས་ནི་རོ་སེ་ཞིན་སློབ་ཆུང་གི་སློབ་ཁང་ནང་མ་ཡིན་མི་རེད། ཨ་ནི་ཀོང་ཙུའུ་ལོ་རོ་འབའ་གི་རྩོམ་པ་པོ་དགེ་རྒན་དབང་ཐང་ཚུལ་ལྡན་མ་ཅི་ལྷོ། འོ་ཡ་ནི་མི་ཚང་མ་ལོ་མ་ནོ་རོ་འབའ་གི་ལོ་རྒྱུས་དང་རིག་གནས་ཚང་མ་ནི་མ་ཁོང་ལོ་བཟོ་བཟོ་འདྲ་ཕ་ཅི་གོ་བཅུག་མི་རེད། འོ་ཡ་ནི་རིག་གནས་ཡག་པོ་འདྲ་ཡོད་དུ་མི་དྲན་ནི་ཕ་ཅི་འདོན། ཕ་ཅི་ཉོན། འོ་ཡ་ནི་མི་རབས་དང་མི་རབས་མ་རྒྱུན་འཛིན་བྱེད་ཐུབ་མི་རེད། རྫོང་རིག་གནས་ཡུལ་སྐོར་ཅིག་གི་འོ་ཡ་ཆུང་འབྲོང་སྤུ་ཁང་ནང་ལོ་ཉི་མ་21་གི་ཡི་གེ་འདོན་བཞིན་གྱི་ཆ་ཅིག་འོང་མི་རེད། ཨ་ནི་མི་ཚང་མ་ལོ་འོ་ཡ་གཞོན་རིམ་པ་གི་ཡི་གེ་འདོན་བཞིན་ལོ་འོ་ཡ་གོམས་གཤིས་ཡག་པོ་ཅིག་ཆགས་བཞིན་གྱི་ཆ་ཅིག་འོང་མི་རེད། རྫོང་བྱིས་སློབ་ཁང་གི་ལ་ཡི་གེ་འདོན་བཞིན་གྱི་ལས་ཁ་འདི་ནི་མི་འདྲ་མི་ཅིག་ལས་མི་རེད། ཨ་ནི་རྒྱུན་འདོན་ཡ་ཅི་ད། ཨ་ནི་རི་མོ་གི་གཏམ་རྒྱུད་དེ་ཚང་མ་ཡག་པོ་འདྲ་མ་ཅིག་འདོན་མི་རེད། ཨ་ནི་ཨ་ཀོ་ཤོག་ལོ་ཏུ་ཏུ་ཀོ་ད་ནི་འོ་ཡ་ཡི་གེ་ལ་ཕ་ལོ་འགྲོ། ཨ་ནི་ཡི་གེ་འདོན་རྒྱུ་ལོ་དགའ་འདྲེ་བཟོ་མི་རེད། ཡི་གེ་ལ་ཕ་འདོན་སེམས་ལ་ཕ་ཤི། ཨ་ནི་རོ་མུ་མུ་ལོ་ཕན་ཐོགས་དུས་ཀྱི་ལས་ཁ་འདི་ནི་ཐ་ཐུས་ཀྱི་ལས་ནི་འོ་ཞི་ར། ཨ་ནི་ཨ་པ་ལོ་རོ་འབའ་ཐང་རྫོང་གི་འོ་ཡ་འདི་ཐང་གི་ཞོ་གས་འདི་ནི་མུ་མུ་ཤོག་དགུ་ལོ་ཀོ་ཕ་ཤི་ནི་འོ་ཞི་རེད། ཉི་མ་འགའ་རེ་ཧིན་ལོ་རྫོང་ལུ་པོ་ལྟ་ཤ་ཡོད་མི་ཚང་གི་འོ་ཡ་འདི་ཐང་ལོ་ཞོ་གས་སྣ་ཁ་གཉིས་ཡོད་མི་རེད། སྣ་ཁ་གཅིག་ནི་ལོ་65་ཡར་རྒྱག་ཐེངས་ཀྱི་སྒང་རྒན་ཤོག་ལོ་འོ་ཡ་འགི་གེ་མི་དགོས་མི་གི་ལུ་པོ་ལོ་ལྟ་ཤ་ཅིག་ཡོད་ཆུ་མི་རེད། ཨ་ནི་ཁྲག་འཐེན་བཞིན་ན་ད། འོ་ཡ་ནི་ཧིན་ལ་ལྟ་བཞིན་ན་ད། ཨ་ཏི་ཚང་མ་ནི་ལྟ་ས་གཅིག་ངོ་མ་ལྟ་ཐུབ་མི་རེད། ནི་སྨན་པ་ཤོག་གི་དེ་འགུ་ལོ་མི་རྒས་པོ་ཤོག་ལོ་ལུ་པོ་རྩ་འཛིན་ཆེན་བྱེད་གི་རེད་ཟེར་མ་ལྷོ་མི་རེད། ནི་སྣ་ཁ་གཅིག་རེ་ཆེར་ཟེར་ན་འོ་ཡ་འགི་གེ་མི་དགོས་མི་གི་ལོ་ནི་ཨ་ནོ་མི་ནོ་ལྟ་ས་གི་དགའ་སྒྲིག་འདི་ལ་ཁོ་ལོ་དེ་འགུ་པ་ཤོག་གི་ཐུབ་མི་རེད། ནི་མུ་མུ་ཤོག་ཕ་རྒྱུ་ཚུ་རྒྱུ་ཟེར་མ་ལ་ཡེ་མི་དགོས་གི་ནི་དེ་འགུ་ནི་ཕ་འོ་ཡ་གྲོང་ཁ་ལོ་ཕ་ལོ་ལྟ་ཤོད་ཅིག་ཕ་ཡེ། འོ་ཡ་ནི་ནད་བཀག་འགོག་ས་གི་ཁེ་པ་ཏྲི་ལ་ཕ་རྒྱུད་ཀྱི་ལན་རེ་བཅུག་མི་རེད། ནི་བ་ལ་ནད་ལྟ་ས་གི་དགའ་སྒྲིག་དུ་འོ་ཡ་ཞང་ཀྲུང་17་གྱི་ནི་མ་རྒྱུག་གི་ནི་མུ་མུ་14900་ཁ་ལོ་གཅིག་གི་འོ་ཡ་འགི་གེ་མི་དགོས་གི་ནད་ལྟ་རྒྱུ་གི་ཞོ་གི་ཡེ་མི་རེད། ནི་འོ་མ་ད་ཆེན་ནི་ཁོང་ལོ་འོ་ཡ་སྨན་གཏོང་རྒྱུ་གི་ཞོ་གི་དུ་ནི་མུ་མུ་ལོ་དགོས་པ་ཤེས་ནི་མི་རེད། འདི་ཐང་ལ་འགན་སྲུང་ཡོད་འདྲི་རེད། ནི་མི་ཚང་མ་གི་འགི་གེ་སྒྲུབ་རྒྱུ་གི་ཤེས་པ་འདི་ལ་ཡ་ཅི་ཤོད་ཡ་དགོས། ཨ་པ་ལོ་ངོ་རོ་རྫོང་མི་ཤུགས་ཐོན་ཁུངས་དང་སྤྱི་ཚོགས་འགན་སྲུང་ཅུས་ཀྱིས་2026་ལོ་ལོ་ཨང་དང་པོ་གི་འོ་ཡ་ལག་ཤེས་སྦྱོང་རྒྱུ་གི་འཛིན་གྲྭ་དེ་ནི་འགོ་བཙུགས་མི་རེད། ཀྲུང་ལུགས་ཀྱི་དངོས་རྒྱུ་དང་རྩི་རྒྱུ། ཨ་ནི་མགོ་ལ་སྐྲ་བཟོ་རྒྱུ། འོ་ཡ་ལས་ཁ་སྣ་ཁ་འདི་གཉིས་ནི་ཁོང་ལོ་མི་ཁ་མི་ཆུ་ཡས་ཀྱི་ཤུགས་ཀྱིས་སྦྱོང་དོ་ཡིན་རེད། གཞོན་པ་མང་པོ་100་ལྷག་ཅིག་ནི་ཁོང་ལོ་དགེ་རྒན་དང་ཤུགས་ཀྱིས་ཨ་རེ་མི་རེ་ཡས་ཀྱི་ལག་ཤེས་དེ་སྦྱོང་དོ་ཡིན་རེད། སྦྱོང་བརྡར་སྤྲད་རེར་ཁུ་གོའི་ཐུགས་རྗེ་གི་ཐ་ལོ་ཨ་ནི་ལས་ཁ་ལས་མི་ཤོག་གི་ཧུན་དང་ནི་མི་ཤོག་ལོ་འོ་ཡ་ནི་གཞུང་རེ་རུ་ལོ་ཁུ་གོའི་ཆ་ཐུག་དུ་ལྟ། འོ་ཡ་ནི་ཚོང་ར་ནི་ཕ་ལོ་ཆུ་དགོས་དུ་ལྟ། འོ་ཡ་ནི་ཡི་གེ་དྲི་མ་ཡག་པོ་ལྷོ། ཨ་ནི་ལག་ལེན་མ་གཏུག་གི་ཕ་ལྷོ། འོ་ཡ་དུ་ཚང་མ་ནི་མི་ཤོག་ལོ་འོ་ཡ་ཉོན་ཤེས་མོ། ཨ་ནི་གཞུང་རེ་རུ་ཤེས་དུ་མི་ཅི་བཟོ་མེད་རེད། ཨ་ཟུ་ནོ་རོ་རྫོང་ནི་ལོ་ལག་ཤེས་སྦྱོང་རྒྱུ་གི་འཛིན་གྲྭ་ལྔ་ཅིག་ནི་ཚུགས་ཐེངས་རེད། ཨ་ནི་མི་མགོ་300་ལྷག་ཅིག་ནི་ལག་ཤེས་སྦྱོང་མེད་རེད། ཨ་ནི་ཆེན་མ་མི་ཤོག་ལོ་རོ་ཡེ་གི་འོ་ཡ་ལས་ཁ་ལས་ས་རྩེ་རོ་ཡེ་ཅི་ད། འོ་ཡ་ནི་ཧུ་ཚོང་རྒྱག་རེ་རྒྱག་ལུགས་རྒྱག་ཚུལ་ཨེ་ཏྲི་ཚང་མ་མ་ལྷོ་རེད། འོ་ཡ་ནི་ལག་ཤེས་གི་རོ་ཡེ་གི་ནི་མི་ཤོག་ལོ་འོང་གི་ཡག་པོ་བཟུང་ར། ནོ་རོ་གྲོང་གསེབ་དར་རྒྱས་ལ་ཡག་པོ་རེད་ཨ་ཝང་། ན་རིང་གི་འབའ་སྐད་གསར་འགྱུར་ནི་བཤད་ཐེངས་རེ་རོ། ཤེས་ཀྱི་པ་དང་བ་ལ་ཤེས་ཨ་ཝང་། ནི་མི་ཚང་མ་བཀྲ་ཤིས་བདེ་ལེགས། མཐོ་སྒང་ནང་པའི་ས་ཆ། སྐྱིད་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་སྦྱོར་ནི་འབའ་གི་དོན་དག་བཤད་པ། ཚང་མ་བདེ་མོ། འབའ་སྐད་གསར་འགྱུར་ལ་ལྟ་བ་དགའ་བསུ་ཞུ། ཨ་རིའི་ངོ་རོ་གཟའ་ཁ་དེའི་ནང་ལོ་འབའ་གི་ལས་ཁ་ཆེ་ཆེ་ལས་རེད་ཟེར་ན་ཨ་ང་ད་ཤུ་ཅི་ད་ས་འགྲོ། ཨ་རི་ནི་ཤི་ཀ་ཨ་འབའ། ནོ་རོ་འབའ་གི་གྲུ་ཤོག་ནི་ང་འུ་རོ། ཤིང་ནི་ཕ་གྲུ་ཤོག་ནི་སེ་ཏིང་ཏིང་རེ་རེད། ཕ་ད་རིང་སེམས་ཤིག་པོ་འདྲ་རེད། ནང་ཤི་ཡག་པོ། མཐོ་སྒང་ནང་པའི་ས་ཆ། ཞེས་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་སྦྱོར་ནི་འབའ་གི་དོན་དག་བཤད་པ། ཚང་མ་བདེ་མོ། འབའ་སྐད་གསར་བརྗེ་ལ་ལྟ་བ་དགའ་བསུ་ཞུ། ཨ་རིའི་ངོ་རོ་གཟའ་འཁོར་དེའི་ནང་ལོ་འབའ་གི་ལས་ཀ་ཆི་ཆི་ལས་རེད་ཟེར་ན་ང་ད་ཞུ་ཅི་ལྟ་ས་འགྲོ། ཨ་རི་ནི་ཤི་ཀ་ཨམ་བ། ནང་རོ་འབའ་གི་གྲུ་ཤོག་ནི་ང་འུ་རོ། ཤིང་ནི་ཕ་གྲུ་ཤོག་ནི་སེ་ཏིང་ཏིང་རེ་རེད། ཕ་ད་རིང་སེམས་ཤིག་པུ་འདྲ་རེད། ནང་ཤི་ཡག་པོ་དེའི་ནང་ལོ་མི་མུ་ཤོག་གི་འོང་ཡ་མི་ཁང་མི་ཆུ་ཡི་གི་ང་ནོ་རེད། ཨ་ན་ཨ་རེ་ང་ས་ནི་ཚང་མ་ནི་འཕྲུལ་ཆ་ཡིན་མོད་རེད། ཨ་ན་འཕྲུལ་ཆ་གི་མི་ཁང་མི་ཆུ་ཡི་གི་འོང་ཡ་ཚི་ང་ཅི་དང་མ་དུང་ཅི་ཚང་མ་ནི་ཐོན་རེ་མོད་རེད། ཨ་ན་འཇུག་པ་ཡིན་མ་ཚད་ལོ་དུ་ལ་སི་མ་མི་འགྲུལ། འོང་ཡ་ནི་མི་གི་ང་ཅི་དང་ལ་ཨ་ད་རོ་ཅི་འཇུག་མོད་རེད། ཨ་ན་ཆ་པོ་ནི་ལོ་བྲག་བོད་ལ་རེ་ཏུ་ཀྲོ་འུ་གི་ཨ་ལོ་རོ་འབོ་གི་གྲུ་ས་མོ་ནི་22300་ལྷག་ཅིག་དོ་མོད་རེད། ཨ་ན་ཡང་འོང་གི་ཚང་མ་ནི་དོན་4900་ཅིག་ཡོད་མོད་རེད། ནང་རོ་རྫོང་གི་ཞིང་འབྲོག་ལས་ཁུངས་ཀྱི་ཧུན་དང་ནི་ཕ་ཆ་ཡི་ཧོ་གི་འོང་ཡ་ནི་ཁོ་དེའི་ནང་ལོ་ཤེས་པ་ཡོད་མི་ཤོག་ནི་ཆུ་ནང་ཡང་འགྲོ་ཕ་ལྷོ་ནི་ཁོ་གི་འཕྲུལ་ཆ་སྤྲད་ནི་ཕ་ཤོད་མེད་ཆུ་ཆུ་ཕ་བཟོ། འོང་ཡ་ནི་མི་ཤོག་གི་གྲུ་ང་གི་འོང་གི་དེ་ནི་ཁོང་ལོ་འགན་སྲུང་ཡག་པོ་ཅིག་ཡེད་ཐུབ་མོད་རེད། ཨ་ན་ཤིང་ནི་གི་སེམས་ཤེས་མི་གི་ལས་ཀ་དྲི་ནི་བཤད་ཐེངས་རེ་རེད། ཨ་ན་རེ་འོ་རོ་རྒྱུ་སྤྲད་ཅིག་གི་འོང་ཡ་ལས་ཀ་བཏང་བཟོ་ཅིག་བཤད་འོང་། ཟླ་6་པ་གི་ཚེས་པ་10་ཧོ་པ་ལོ་ནང་རོ་འབའ་ཐང་རྫོང་གི་2026་ལོ་ལོ་འོང་ཡ་མཐོ་རྒྱུགས་དེ་ནི་དོང་སིང་སིང་རེ་སྤྲད་ཐེངས་རེ་མོད་རེད། ནང་རོ་འབའ་ཐང་རྫོང་གཅིག་ནང་ལོ་རྒྱུགས་སྤྲད་མི་མི་371་དེ་ནི་རྒྱུགས་ཡག་པོ་རེ་སྤྲད་ཐེངས་རེ་མོད་རེད། ནི་རྒྱུགས་སྤྲད་ས་ཕྱི་ལ་དེ་ནི་སེམས་དྲི་མི་ཅིག་ཡིན་མོད་རེད། ནི་ཁ་ཁ་ཆུ་ནང་མི་ཤོག་ད་ཅི་ནི་ཉིན་རེ་ཐོང་སོང་སྤྲད་གི་ནི་མི་རྡོ་ཁོ་ནི་འབོ་ཁོ་ནི་ཧ་ཚིང་ནི་འོང་ཡ་རྒྱུགས་སྤྲད་ས་གི་སྒོ་ལོ་སྒོ་ཨ་ཀོ་ཤོག་སྒུག་འདུག་མོད་རེད། ནི་ཉི་མ་འགའ་རེ་དེའི་ནང་ལོ་ཞི་བདེ་གི་ལས་ཀ་ལས་མི་ད་ཅི་འོང་ཡ་ནི་སྨན་ཁང་ནང་གི་སྨན་པ་ནི་ལོ་ལས་མི་གི་མི་ཤོག་ནི་ཝང་ལ་ད་ལོང་པ་འོང་ཡ་ཁོ་རེ་ཚང་མ་ནི་ཁོང་ལོ་དུ་མ་སོང་ནི་མོད་རེད། ནི་སེམས་ཅི་ལུས་ཅི་ཡེ་གི་ནི་རྒྱུགས་སྤྲད་མི་ཨ་ཀོ་ཤོག་ལ་ནི་སོང་ཤུགས་ཡེ་མོད་རེད། མཐོ་རྒྱུགས་ནི་མཐའ་ཡིན་མ་རེད། ཁྱོད་ཀྱི་ལམ་སྟོན་གསལ་པ་ནང་འགོ་བཙུགས་རེད། ནི་སློབ་མ་ཤོག་འོང་ཡ་པ་ཧུ་གི་ཧུན་ཆུ་ཡ་འགྲོ། ནི་ཁ་ཁ་གི་འོང་ཡ་མ་འོངས་པ་ཤེས་པོ་ལ་འགྲོ་ཐུགས་རྗེ་གི་སྨོན་ལམ་ཡོད། ནི་ཚོ་མཐོ་རྒྱུགས་ནི་དོང་སིང་སིང་རྫོང་འདྲི་རེད། ནི་བདུན་རེ་བཞི་གི་ལས་ཀ་འདི་ནི་མགྱོགས་པ་འོང་རེ་འོང་རོགས། ཟླ་6་པ་གི་ཚེས་པ་20་ནང་ལོ་དཀར་མཛེས་ཁུལ་སྐབས་བདུན་པ་གི་སློབ་འབྲིང་སློབ་ཆུང་གི་ལུས་རྩལ་དང་འོང་ཡ་སྒྱུ་རྩལ་གི་དུས་ཆེན་འདི་ནི་འགོ་བཙུགས་རེད། ནང་རོ་འབའ་གི་བདུན་རེ་མི་གི་སློབ་མ་ཤོག་ནི་ང་ཧུ་སི་མ་སྣང་ཡ། འོང་ཡ་ནི་ལུས་པོ་སྦྱོང་བརྡར་ནི་ཁོང་ལོ་མི་ཁ་མི་ཆོད་གི་སྦྱོང་འདུག་རེད། ཨ་ནི་རྒྱུག་རྒྱུ་དང་སྤོ་ལོ་སྦྱོང་མི་མི་ཤོག་ནི་ཁོང་ལོ་རྡོ་རིལ་མ་གོང་ཡས་གི་སྦྱོང་འདུག་རེད། དགེ་རྒན་ཤོག་ཨ་རེ་མི་རེ་ཡས་གི་ཆུ་འཇོན་ན་ཆུ་ལྷོ་འདུག་རེད། ཨ་ནི་སྣ་མིན་སྣ་ཚོགས་གི་སྒྱུ་རྩལ་འདི་ནི་དོང་སིང་སིང་འདྲ་ལེན་འདུག་རེད། ཨ་དེ་དུང་ལོ་རོ་རྫོང་གི་བདུན་རེ་མི་སློབ་མ་100་ལྷག་ཅིག་ཡོད་མོད་རེད། ཨ་ནི་འདི་ནང་ལོ་འོང་ཡ་ནི་རྒྱུག་རྒྱུ་དང་ཨ་ནི་སྤོ་ལོ་རྩེ་རྒྱུ། ཨ་ནི་གྱེར་འདོན། ཨ་ནི་ལག་བཟོ། འོང་ཡ་འདི་དྲི་སྣ་ཁ་དགུ་ཅིག་ཡོད་མོད་རེད། ཨ་ནི་ཨ་ཀོ་ཤོག་གི་ཞིང་སང་སང་འདྲ་ཡས་གི་གྲ་སྒྲིག་ཡག་པོ་ཡེད་གོ་རེད། འོང་ཡ་ནི་ཁོ་གི་བདུན་རེ་འདི་ནང་ལོ་ནི་འབྲས་བུ་ཡག་པོ་ཐོབ་རྒྱུ་དང་ཅི། འོང་ཡ་ནི་དུ་མི་རྫི་གོ་བསྟན་རྒྱུ་གི་ཡིད་ཆེས་ཡོད། ཨ་ནི་ཨ་རེ་གི་འབའ་སྐད་གསར་བརྗེ་ནི་བཤད་ཐེངས་རེ་རོགས། ཤེས་རྒྱ་པ་དང་འོང་ལ་བཤད་ཨ་འོང་། ནི་མི་ཚང་མ་བཀྲ་ཤིས་བདེ་ལེགས།